མ་མ་ཉ་ཉ་ཡ་ཙི་ཙི་དེ། ད་ཡིན་ནི་ནོ་ཉི་འདི་ར་སོང་བ་ར་སོང་ཡི་ཏོ་ཟ་ར་ཤིང་ད་མ། དེ་ཤིང་ལུ་བུ་རོ་ཏོ་ཤིང་ལུ་སྤྲད་བཞག་ར་ནི། ཨ་མ་ཤིང་ལུ་ནུ་འཇུ་དོང་རྒྱག་པ་ཅང་གི་རོ། ནོར་བུ་ག་ཆི་རེ། ཀླུ་ཡི་ནོར་བུ་ཟེར་བའི་ནོ། ཨ་ཁི་གོ་ཡི་ནོར་བུ་ཡིན་པས་རེ་ཤོ་ཡི་ནོར་བུ། ནོར་བུ་ཆི་ཚོང་མ་དེ་ར་ཉེ་ཡི་ནོར་བུ། ན་གི་ནས་དེ་ཅི་གཏོང་རྒྱུ་ཡིན་ཆི་དེ་ཨ་ཡེ། ན་ངོ་ར་ས་ཅི་དུང་ན་ནི་ཅི་དུ་དེ་ཤ་པ་ད་དེ། དུ་གར་པ་ཡོང་ཉི་མོ་ཉུག་འདྲ་ཉི་མོ་ར། ཨོ་ལགས་སོ། རེ་ཉི་མ་ངོ་བ་སོང་ཅི་ད་ར་ཨ་ཅེ་ཡུ་ལ་རེ་ད། ད་དེ་ད་དེ་ངོ་བ་སོ་ད་ར། ནི་ཟ་ཅི་ན་ནི་ཉུང་གོ་ཤེས་ཤེས་འདྲ། ཨོ་ལགས་སོ། ཨ་རེ་ནི་ཚོ་ནི་གི་ཡུ་རོ་ཤི་ཉི་ལོ་ངོ་རེ་ཡིན་ར། ཨོ་ལགས་སོ། ཉི་ལོ་ངོ་དེ་ཅི། ང་ཚོ་ནི་ཡ་ག་གཏོང་ན་ལ་ཅོ་ཉི་ད་དང་མ་ཅི་ལ་རུ་དེ་ཅི་ཡིན་ར། ངོ་ད་སོ་ན་གཏོང་ན་ལ་རུ་དེ་ངོ་ཅི། ཨོ་ལགས་སོ། ནི་ཅུང་སིང་པ་ལ་ག་ནི་ལ་གཏོང་ཉི་ངོ་ཅི། ཨོ་ལགས་སོ་ལགས་སོ། ཡ་ས་ཅིན་པོ་ས་གོ་ཉི་ད་ཡ་ག་ནི་ལ་ལ་ཅི་ཅི་ལ་ག་ནི་ལ་ཅི་ཤི། དེ་ག་སུ་ནོ་ཉ་ལ་དངུལ་གོ་སི་ཅ་འདུག་ཨོ་དངུལ་གོ་སི་ཅི། སོང་གོ་སི་ནོ་འདྲ། སོང་གོ། ལྕགས་དང་ཉ་ལྕགས་མགོ། ལྕགས་མགོ། ཡ། ཨོ་ཡ་ཡ་ཡ། ཨ་ནི་མགོ་དང་པོ་དང་སོང་མགོ་བཞག་རེ་ས་ཅི་མོ་ན་ནས་མགོ་ངོ་དང་པ་དངུལ་མགོ། ཨ་ཤེ་ཤེ་ཅི་ལ་རེ་ཟེར་མི་ནོ། ཨོ། ཤོ་ལས་པ་ཅེ་ཡི་མི་ངོ་ནོ། ཨོ་ཡ་ཨོ་ཡ། ད་ངས་ཟ་ཀི་ཡོང་ནོ། ལགས་སོ། ཀ་ཚོང་རེ་རེ་ཞིག་གདོང་ཡང་ངོ་ཚ་ཞིག་ཨོ་ལགས་སོ། ནི་མི་ཚེ། དུ་པ་ལ་མར་གདོང་འདྲ། ཨོ་ལགས་སོ། ཨི་མཛེས་གདོང་ཟ་ར་ལ་གདོང་འདྲ། ངས་ཅི་ཤོ་ས་ཅི་མོ་ན་སེ་ཡུལ་དུ་ཡོང་པ། ག་ཅི་ན་ག་ཅི་འདི་ཤི་ལི་ཤོ་ཟེར་ཤོ། ཨོ་ལགས་སོ། ང་ཁྲག་ཅག་ནི་ཨ་ལ་ཤི། རྗེ་ཁོས་ལ་ཉེ་མི་མོ་ས་འོ་ཟུག་གི་སི་དེ་རྒྱ་ད་ཨོ་ར། ད་ག་ལ་རྗེ་ཡ་སུ་ས་ཅི་རྫོང་ན་འོ་ད་སི་འགྲོ་རེ་ཉེ་མ་འོང་པོ་ས་ཅི་རྫོང་ད་མི་མོ་གང་ད་ས་འོ་འདྲ་འདྲ་རེ་ཉེ་ཡི་ཚོད་ཏོག་ཙི་ས་ཅི་ཡིན་སི་འགྲོ། 共同富裕实验县。མཉམ་པོ་ས་འོ་ཡི་གུ་ཤིང་ཡ་ར་ཡ་ཤེས་སུ་སོང་སི་ད་གེ་ཆོག་ཅི་རེ་ནོ། དེ་ཡང་རེད། ཨ་ཏོང་ལྷོད་གཏོང་དེར་ཡོག་ཡོག་འཇིག་ཤི་ལྷོད་དང་པོ་ཨ་ར། དེ་ཡང་རེད། ནོ་ཡི་སོང་ཡི་མ་ཟི་ཟུག་གི་ཤི། ཅི་འགོ་ཟུག་དང་ཨ་ར། དེ་ཤེས་ནི་གི་ཁྲོ་རང་། ར་ར་ར། ཟི་མ་ཙོག་ཅོག་ཤི་ཛ་ཟི་ཙོག་ཅོག་བ་ཟི་ཙོག་ཅོག་ནོ་ཡི་སོང་ཡི་ས་གུ་ཆུ་འོ་ཆི་འོ་དེ་ལ་རེད་ཡོད། ན་ར་དངུལ་རྒྱ་སོང་འདྲ་གོ་སོང་། དངུལ་རྒྱ་ཡིན་ན་དང་མ་ར་དངུལ་ཆི་གོང་ཟེར་ཤི་ན་ཤོག་རེད། ཨ་ཤ་དང་། ཨ་ཤ་ན་ན་ནི་དངུལ་ཆི་གོང་ཤོང་འདྲ་གོ་སོང་། ན་ནི་འོག་འདྲ་འདི་ག་ན་དངུལ་ཆི་གོང་ཤོང་འདྲ་ལགས་སོ། དེ་ལ་པ་ལེ་པ་འདི་གུ་ར་འདི་གི། ནི་འདི། ཨོ་ལགས་སོ། དེ་དང་མ་ར་དེ་ཐོག་ཆུ་ད་ས་གུ་རེ་ཡིན་ད། ཨོ་ལགས་སོ། ཨ་ཉི་མོ་ས་རེ་ད་དེ་ད་ས་གུ་རེ་ཤི་ད་དེ་ཏོ་ད། ཡོང་ད་ལ། དེ་ཐང་བ་རེ་ན་འདི་གི་ས་གུ་རེ་ག་ལེ་ག་ལེ། ནས་རེ་པ་ལེ་ལེ་དིང་དང་རེ་ད། ནི་ཁོ་ཡ་ཅེ་ཞུ་བཞག་གུ་འདྲ། ཨོ་ལགས་སོ། ནས་ཞུ་དུ་ག་མོ་དིང་ཟེར་ཞིང་ནས་ཞུ་དུ་ག་མོ་འོ་ཟུག་འདྲ་ག་མོ་ས་གུ་དུ་ཞོ་ཟུག་འདྲ་ཁ། ཨོ་དངུལ་གྱི་མོ་སོང་ཉོ་དུ་ལི་ད་དོང་རེ་ད། སང་སི་ཞུ་ཟེར་འདྲ། ཨོ་སུན་ཙ་ག་ཨོ་ཡ་སུན་ཙ་ག་ཅུ་ཞུ་ནི་ཞུ་ཞུ་ད་བོ། ཨོ་ཡ་དྲན་འདི་གུ་དུ་དྲུག་དེ། ཟ་ཁྲུ་རེ་པ་ལེ། ཨོ་འདི་གུ་དུ་དྲུག་ད། ཨོ་པ་དྲུག་དུ་སུ། ཨོ་ཨ་དྲུག་ད་ནས་རེ། རེ་པ་ས་ལོ་ད་གུ་འདྲ། ཨོ་ལགས། ས་ལོ་གང་ད་རེ། ཀི་ད་པ་དུ། ཨ་ཏོ་གུ་ར་གང་ཅི་ཟུག་འདྲ་ས་ལོ་གང་ལོ་གང་ཟུག་འདྲ། ཨོ་ལགས་སོ། དེ་ན་ན་པ་ཀ་ད་རེ་པ་གེ། ས་ལོ་པ་ཚུ་ཅེ་ཤུ་མ་ལ་པ་ཟུག་རེ་འདི་གུ་དུ་ཟུག་འདྲ། ཨོ་ཤིང་ཏོ། ཡིན་པས་ད་འདི་གུ་དུ་ཟུག་འདྲ། ཨོ་ལགས་སོ། དེ་ནས་ནི་ཞོར་ཙ་ཏྲེ་གུ་འདྲ། ཨོ་ལགས་སོ། དེ་ནི་སྙིང་ཏོ་ཙ་གུ་འདྲ། ནི་སྙིང་ཟིན་འདྲ་སྙིང་། ཨོ་ལགས་སོ། དེ་ནི་ཡོང་ད་ཟ་ཙོ། ཨོ། དེ་ནི་ཞང་གཡོག་གུ་འདྲ། ཨོ་ལགས། ང་ས་མེད་གཡོག་གུ་འདྲ། ཨོ། དེ་ཇང་ཅི་པ་ཟེ། ཨོ། ཡང་ཏོ་དེ་ཡིན་ད་གཡོག་གུ་འདྲ། ཨོ། དེ་ནི་ཞང་ཡིན་པ་གཡོག་དེ་དེ་ཟེ་ན་ཅི་པང་བ་ར་ཡི། ཨོ་ལགས་སོ། ཅི་དེ་ཅི་ཟེ་ཟེ་ན་པང་བ། ཨོ། པ་སུ་སུ་ད་ག་ཅི་ཞེ་བ་ཟེ་ན་ཅི་ཞེ་བ། ཨོ། ཅི་པང་བ་དེ་ཟེ་ན། དེ་ན། ཨོ། དེ་ཤིང་བ་གི་ཆུ་དེ་ར། ཡ་ཡ་ཡ། དེ་ད་ཡ་ཁུ་ཁུ་འདྲ་རེད། ཨོ་ལགས་སོ། དེ་ཀུ་སོ་རེ་ན་ད་ར། འདི་གི་པ་ཧ་ཡི་གུ་ར་ངེ་ལ་ཤ་དེ་པ་ཆི་གུ་འདྲ། པ་ཏྲ་པ་ཏྲ་གི་ཤ་ཨོ། ཨ་གི་པ་ཏྲ་གུ་འདྲ། ཞོ་པི། ཅ་ནི་གི་འགྲོ་བ་པ་ཏྲ་ནི་དོ་མ་ནི་པ་ཏྲ་གུ་འདྲ། ན་པ་ཏྲ་ན་པ་ཏྲ། དེ་འགྲོ་བ་པ་ཏྲ། དེར་ཁུ་གུ་འདྲ། ཡ་ཟུ་ལ་ཤི་པ་ཏྲ་གུ་འདྲ་ག་པ་ཏྲ་ཧན་རེ་པ་ཁུ་གུ་འདྲ། ཨོ་ལགས་སོ། པ་ཏྲ་ར་གུ་སོ། ན་རོ་པོ་ནང་ནོ་སོ་ར་དེ་ནི་རོ་པོ་ནང་ན་ཏྲ་ན་རོ་པོ་ར། ཨོ་ཁི་ས་ཆི་ཡིན་འགྲོ་ཅི་འགྲོ་ཅི་གཏོང་ན། ཨོ་ཡ་འགྲོ་ཅི་སོ་འདྲ་ག་རེ།